ནས་ཆོས་བསྟན་པ་བསྟན་པ་ཟེར་མཁན་དེ་ཚོ་དང་། གསང་བ་བསམ་གྱིས་མི་ཁྱབ་པའི་མདོ་དེ་ཚོ་ལ་གོ་བ་དེ་ཚོའི་སྟེང་ནས་ཡང་རྒྱག་ཡས་ཏོག་ཙམ་ཡོད་འགྲོ་བསམ་མེད། དེ་འདྲ་གསུངས་གང་ལ། སྔོན་སྨོན་ལམ་མ་བཏབ་པའི་གཞན་དོན་རྒྱ་ཆུང་བ་རེད་གསུངས་པ་རེད་བ། འོ་གཞན་དོན་ཅེས་རྒྱ་ཆུང་བ་ཡིན་པ་དེ་སྨོན་ལམ་གྱི་སྟེང་ནས་གསུང་གི་འདུག་བ། ཁོ་སྨོན་ལམ་ཟེར་མཁན་ནི་མཐུ་བཙན་པོ་རེད་བ་ད། ང་རང་ཚོ་དུས་རྒྱུན་སྨོན་ལམ་རྒྱོབ་དང་སྨོན་ལམ་རྒྱོབ་ཟེར་ཡོད་ངོ་ཐོག་ཁ་སང་གོ་ཡ་རུ་བ་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྨོན་ལམ་དེ་ནི་ཤོ་ལོ་ཀ་གཉིས་པོ་དེའི་ནང་ལ་དེ་ནི་གང་ག་བསྡུས་ཡོད་སྟངས་ནི་ད་དེ་ཞེ་པོ་ཡིན་གསུངས་འདུག་བ། ཁོ་སྨོན་ལམ་གྱི་མཐུ་ཡི་དབང་གིས་དེ་ནི་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན་པ་ཟེར་མཁན་དེ་ཡང་སྨོན་ལམ་གྱི་སྟེང་ནས་སྦྱར་ན་དེ་ནི་ཏོག་ཙམ་བསམ་བློ་དེ་ནི་རྒྱག་ག་བདེ་ཡག་ཅིག་དང་གོ་བ་བདེ་ཡག་ཕྲན་བུ་ཡོང་ས་རེད་བ། ཤེས། སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན་པ་ཟེར་མཁན་དེ་ག་བ་ག་དུས་སྐབས་དེ་སྒྲ་མེད་ལུས་ཀྱི་རྣམ་འགྱུར། སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན་པའི་སྒང་ལ་རང་རྒྱལ་གང་ཟག་གིས་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་མི་རྟག་པ་སྟོན་པའི་སྒང་ལ་རྣམ་འགྱུར་ག་རེ་སྟོན་གྱི་རེད། སྟོང་ཉིད་བསྟན་པའི་སྒང་ལ་རྣམ་འགྱུར་ག་རེ་སྟོན་གྱི་རེད་ཟེར་ན། ང་རང་ཚོ་ཤེས་འཇོག་ས་མ་རེད་བ། སྟོང་ཉིད་བསྟན་པའི་སྒང་ལ་ནན་ཏན་བྱེད་ཀྱི་ཡོད་རེད་ཟེར་བ་རེད་ཟེར་བ་དང་ཤེས་ཡོད་མི་འདུག་བ། མི་རྟག་པ་བསྟན་པའི་སྒང་ལ་རྣམ་འགྱུར་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་རྣམ་འགྱུར་དེ་ཤེས་ཡོང་ས་མ་རེད་བ། མི་འདུག་བ། དེ་ཚོ་སངས་རྒྱས་ཀྱི་གསུང་ཡོད་གསུང་ཡིན་ན་གསང་བ་བསམ་གྱིས་མི་ཁྱབ་པའི་གསུང་ཡིན་པས་ཁྱབ་ཀྱི་མ་རེད། རྒྱས་འབྲིང་བསྡུས་གསུམ་ཞེ་པོ་ཡིན་གསུང་བ་རེད། གསང་བ་བསམ་གྱིས་མི་ཁྱབ་པའི་གསུང་མ་རེད། གསང་བ་བསམ་གྱིས་མི་ཁྱབ་པའི་གསུང་ཟེར་མཁན་འོ་ཡང་ཁོ་རང་སྨོན་ལམ་གྱི་མཐུ་ཡིས་བཏང་ནས་སྒྲུབ་སྟངས་བཤད་ན་འདི་ཡང་ཏོག་ཙམ་གོ་རྒྱུ་འདུག་བ། ཁོ་མིག་མི་རྟག་པ་ཞེས་པའི་ཁོ་མདོ་གསང་བ་བསམ་གྱིས་མི་ཁྱབ་པའི་གསུང་ལ་བཞག་རེད་བ། ད་ཁོ་ཡི་མདོ་ཁོ་ལ་བརྟེན་ནས་ཕ་ཡིས་མི་རྟག་པའི་འདྲེ་ཁོ་ནི་བ་མི་རྟག་པ་གོ། སྟོང་པ་ཉིད་འདྲེ་ཁོ་ནི་བ་སྟོང་པ་ཉིད་གོ་ཟེར་ལབ་པ་རེད་བ། དཔེ་ཆ་ཁུངས་ངོ་ཐུག་སུ་རྒྱག་པ་རེད་བ། ཁོ་ཅི་ཡོད་དམ་རེད་བ། སྨོན་ལམ་གྱི་མཐུ་ཡིས་བཏང་ནས་བཤད་ན་ཨ་ནི་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ཡིན་མིན་དེ་ག་རེ་བལྟ་དགོས་རེད་ཟེར་ན། སངས་རྒྱས་རང་གི་ཡང་སྔོན་སྨོན་ལམ་གྱི་དབང་གིས་དེ་ནི་ལྟ་སྟངས་ཀྱི་ཁྱད་པར་དང་། གདུལ་བྱ་ཁོ་རང་གི་ཡང་སྔོན་གྱི་སྨོན་ལམ་གྱི་མཐུ་ཡིས་གཉིས་ཚོགས་ཀྱི་སྟེང་ནས་དེ་ནི་གདུལ་བྱ་ཁོ་ཡི་སྨོན་ལམ་གྱི་མཐུ་དང་སངས་རྒྱས་ཀྱི་སྨོན་ལམ་དེ་ལྟར་བཏབ་ཡི་སྨོན་ལམ་གཉིས་པོ་དེ་ཏག་ཏག་མཐུན་སྣང་དུ་གྲུབ་ཡོང་ག་ལ། ཨ་ནི་མིག་མི་རྟག་གོ་གསུང་ག་ལ། ཁོ་སྨོན་ལམ་གྱི་མཐུ་ཁོ་ཡི་སྟེང་ནས་ཧ་ཅང་མ་འདྲེས་གོ་ནུས་པ་རྣམས་ལ་ཟེར་ཡོ། ཨ་ནི་མིག་སྟོང་པ་ཉིད་ཀྱི་འདྲེས་གོ་ནུས་པ་ནི་སྟོང་པ་ཉིད་གོ་ཟེར་ཡོ། ཁོ་སྟོང་པ་ཉིད་གོ་བ་དེ་ག་རེ་ཟེར་ན། ཁོ་རང་ཁོ་རང་གི་སྨོན་ལམ་གྱི་མཐུ་དང་སངས་རྒྱས་ཀྱི་སྨོན་ལམ་གྱི་མཐུ་གཉིས་པོ་དེ་ཟུང་དུ་འབྲེལ་བ་ཡིན་ཙང་དེ་ཁོ་གོ་ཁྱེར་བ་རེད་ཟེར་ན། དེ་ཏོག་ཙམ་ལྟ་ཡས་མེད་འདྲ་བསམ། དེ་ཚོ་རང་རྒྱལ་ལ་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་བསྟན་ཡོད། གདུལ་བྱ་ཁོ་རང་དང་རང་རྒྱལ་རང་གི་སྨོན་ལམ་གཉིས་པོ་དེ་ཟུང་འབྲེལ་བཏང་ནས་ད་སྨོན་ལམ་གྱི་མཐུ་སྒྲུབ་པའི་སྐབས་ལ། དེ་ནུས་པ་གྲུབ་ཡོང་སྐབས་ལ་ཨ་ནི་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན་པའི་སྐབས་ལ་ཏག་ཏག་གོ་བ་དེ་ཡོང་གི་ཡོད་ཟེར་ན། ཨ་ནི་འགྲོ་བ་ལ་ཡིན་ད་སྨོན་ལམ་རྒྱ་ཆེན་པོ་མ་བཏབ་པའི་གཞན་དོན་རྒྱ་ཆུང་བ་རེད་གསུངས་སོང་། དེ་གཞན་དོན་རྒྱ་ཆུང་བ་དེ་སྨོན་ལམ་ལ་ཐུག་གི་འདུག་བ། ཁོ་སྨོན་ལམ་རྒྱ་ཆུང་བ་རེད། ཨ་ནི་ཁོ་རྗེས་ད་ཏོག་ཙམ་དུ་རུ་བཤད་ཀྱི་ཡིན་ན་ཏོག་ཙམ་གོ་རྒྱག་ཡས་ཡོད་རེད། འཇིག་རྟེན་ཧ་ཅང་མི་ནན་པོ་ཅིག་བཏང་ན་རེད་བ། སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན་སྟངས་པོ་ཤོད་དང་ཟེར་ན་ཁག་ཐག་ཚོད་གང་གིས་ཤོད་ཀྱི་རེད་བ། རང་རྒྱལ་སྒྲ་མེད་ལུས་ཀྱི་རྣམ་འགྱུར་སྒོ་ནས་ཆོས་བསྟན་སྟངས་པོ་ལ་རང་རྒྱལ་སྟོང་ཉིད་བསྟན་པ་ཡོད་རེད་ཟེར་ན་རྣམ་འགྱུར་སྒོ་ནས་ཡོད་རེད། མི་རྟག་པ་བསྟན་པ་ཡོད་རེད། རེད་བ། རང་རྒྱལ་དུས་ཟེར་ཡས་སྟོང་པ་བསྟན་པ་ཡོང་གི་རེད། རྣམ་འགྱུར་གཅིག་པ་རེད། རྣམ་འགྱུར་སོ་སོ་རེད་ཟེར་ན་གཅིག་པ་རེད་ཟེར་ན། གཅིག་པུ་རྣམ་འགྱུར་གཅིག་གི་སྟེང་ནས་ད་སོ་སོ་སོ་དེ་ཚོ་ལ་ཐུག་དེ་གོ་བ་དེ་ག་འདྲ་ཟེར་གོ་བ་རེད་ཟེར་ན། སྨོན་ལམ་གྱི་སྟེང་སྐད་ཆ་བཤད་ན་ཏོག་ཙམ་ལྟ་གི་འདུག་ཨ་ཡོད། དེ་མེད་ན་མི་འདུག་ང་རང་བསམ་བློ་ལ་འོ་ད་དེ་དེ་ལ་མི་འདུག་བྱེད་པ་སོ། གནས་གནས་མེད་ཤེས་བསམ་བློའི་ཡུལ་ལ་དུས་ཚོད་བཏང་གི་ཡོད་རེད། ད་ས་གཏོང་གི་བྱུང་ན་གནས་སྐབས་རྒྱག་གི་རེད། ལན་ཐེ་རྒྱབ་ནས་འགྲོ་གི་རེད། གཏོང་དགོས་རེད། ཧ་ཅང་ཡ་དེ་མེད་ཞུ། གཞན་མི་དེ་གནས་དང་མི་གནས་ཡང་མཐའ་གཅིག་ཏུ་གནས་ཀྱི་རེད་ཟེར་གྱི་མི་འདུག་རེད་བ། ངོ་ཐོག་གོ་ནས་ཡིན་གྱི་གསུང་སྟངས་འདི་ཚོ་ལ་བལྟས་ན་དེ་འདྲས་བཏང་མེད་འདྲ་བསམ་བསམ་ཡོད་ད། ད་ཁྱེད་རང་ཚོ་ཆུ་ཚོད་སླེབས་ཚར་སོང་། དེའི་འཕྲོས་དེ་ཡོང་མ་འོ་དེ་གསུང་རྒྱུ་ཡོད་ན་མི་འཛམ་ནས་དེ་རང་འདུག་ད་ཞེས་གསུངས་པ་འདུག་རང་རེ་འདྲ་པིག་པེ་འདུག་དེ་ད་དུར་བཞག་ན་ཁོ་བོ་ཅག་ལྟ་ན་གསུང་ས་དེ་ནི་ཡིན། ཟད་ཅེས་བྱ་བ་ཅེས་གསུངས་པ་ལྟར་ཤེས་པས་ཆོག་པས་སོ། མདོ་ཡི་དོན་ལེགས་པར་ཤེས་པར་ནུས་སོ། རང་ལུགས་ལ་དེ་ནི་མདོ་ལས་འདི་འདྲ་བའི་ཟབ་པ་བསྟན་ནས་གསུངས། ད་ཐེག་དམན་གྱི་མདོ་ཡི་སྐབས་སུ་འདི་འདྲ་བའི་ཟབ་པ་བསྟན་ནས། སྡུག་བསྔལ་འགག་པའི་འགོག་པ་མྱ་ངན་ལས་འདས་པ་བསྟན་པ་དེ་དང་། རང་བཞིན་གྱིས་སྐྱེ་བ་མེད་པའི་འགོག་པ་བསྟན་པ་གཉིས་དོན་གཅིག་པའི་འཕགས་པས་གསུངས་པ་འདི་མ་གཏོགས་པ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་འདི་མ་གཏོགས་པ། སྣང་བས་ཞིབ་ཏུ་བཤད་དོ་གསུངས་པ་དང་བཅས། རྩ་ཤེ་ལས་ཀྱང་བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པའི་བཀའ་དང་གཞན་ན་གདམས་ངག་ལ་ནི། ཡོད་པ་དང་མེད་པ་གཉིས་ཀ་དགག་པར་མཛད། ཅེས་གསུངས་པ་འདིས་ཀྱང་ཐེག་དམན་གྱི་མདོ་ལས་མཐའ་གཉིས་བཀག་ཏུ་གསུངས་པར་སྟོན་ཏོ། རྩ་བའི་ཤེས་རབ་ཀྱི་གཞུང་འདིའི་སྐབས་སུ་ཡང་། རེད་པ། ཐེག་དམན་གྱི་མདོ་ལས་མཐའ་གཉིས་པོ་དེ་ཡོད་པའི་མཐའ་དང་མེད་པའི་མཐའ་གཉིས་བཀག་པ་དེ་གསུངས་པ་ལས། འདིས་ཀྱང་རྩ་བའི་ཤེས་རབ་ཀྱི་གཞུང་འདིས་ཀྱང་ཐེག་དམན་གྱི་མདོ་ལས་མཐའ་གཉིས་བཀག་པར་གསུངས་པར་བསྟན་ཏོ། མདོ་འདི་ནི་ལུང་ཕྲན་ཚེགས་ནས་སྣང་ངོ་། དེ་དག་ཀྱང་མཚོན་པ་ཙམ་ཡིན་གྱི་རིན་ཆེན་ཕྲེང་བ་ན། འདིར་མ་དྲངས་པ་དུ་མ་ཞིག་དང་རིགས་པ་60་པ་དང་བསྟོད་པའི་ཚོགས་ལས་ཀྱང་དུ་མ་ཞིག་གསུངས་སོ་གསུངས་པ་ད་དེ། དེ་ལ་ཡིན་ན་དཔྱད་པ་དང་སྒྲ་བཞིན་དུ། ཡིན་ན་ནི། དགོངས་པ་རབ་གསལ་བའི་སྐབས་སུ་ལམ་སང་གཞུང་འདི་གཅིག་དྲངས་གནང་ནས་ཅེས་གསུངས་པ་འདིས་ཀྱང་ཐེག་དམན་གྱི་མདོ་ལས་མཐའ་གཉིས་བཀག་པར་གསུངས་པར་སྟོན་ཏོ་གསུངས་པ་ཡིན། སུ་ཡོད་ཟེར་ན་རྩ་ཤེའི་གཞུང་དེ། མདོ་འདི་ནི་ལུང་ཕྲན་ཚེགས་ནས་སྣང་ངོ་ཟེར་གསུངས་པ་ཡིན་ཙང་། ཡང་དེ་ལ་ཕར་དོགས་གཅོད་གནང་གི་ཡོད་ར་རུ་རྗེ་དབུ་མའི་སྤྱི་དོན་ནང་ལ། ཁ་ཅིག་གིས་ཡང་དེ། མདོ་འདི་ནི་ལུང་ཕྲན་ཚེགས་ནས་སྣང་ངོ་ཟེར་ལབ་པ་ཡིན་ཙང་། རྩ་ཤེའི་གཞུང་དེ་ཚིག་དུམ་གྱི་གཞུང་དེ། རེད་པ། ལུང་ཕྲན་ཚེགས་ནས་སྣང་ངོ་ཟེར་ལུང་ཕྲན་ཚེགས་ཀྱི་གཞུང་ཡིན་ཟེར་མཁན་བཟོ་འདྲ་ཅིག་གོ་གི་ཡོད་རེད། ཟེར་བ་སོགས་དེ་ལྟར་ལུང་ཕྲན་ཚེགས་གཞུང་མིན་པ་དེ། དེ་ནས་ནི་དབུ་མའི་སྤྱི་དོན་ལ་དེ་ལུང་ཕྲན་ཚེགས་ཀྱི་གཞུང་ཡིན་ན། དེ་རབ་བྱེད་15་པ་ཡིན་པ་ཡིན། 15་པའི་གཞུང་རེད་ཟེར། དེ་15་པ་ལ་13་པ་ཡིན་པ་ན་15་པའི་གཞུང་། 15་པའི་གཞུང་རེད། ཚིགས་བཅད་13་ཡོད་རེད། ཚིགས་བཅད་13་མ་ཚང་བ་དེར་སྐྱོན་ཡོད་པའི་ཕྱིར་གསུངས་ཡོད་རེད་བ། བྱས་པ་སོགས་ཁོ་ཁ་གསལ་ར་ཞེ་པོ་ཡོད་མ་རེད་བ། འདི་རུ་ཡིན་ད། ཧོབ་དེ་བལྟས་པའི་སྒང་ལ། གདམས་ངག་ལ་ནི་ཡོད་པ་དང་མེད་པ་གཉིས་ཀ་དགག་པ་དང་ཅེས་གསུངས་པ་འདིས་ཀྱང་གསུངས་ནས་འདིས་ཀྱང་ཐེག་དམན་གྱི་མདོ་ལས་མཐའ་གཉིས་བཀག་པར་གསུངས་པར་བསྟན་ཏོ། མདོ་འདི་ནི་ལུང་ཕྲན་ཚེགས་ནས་སྣང་ངོ་ཟེར་གསུངས་པ་ཡིན་ཙང་དེ་གོ། ཡིན་དུས་དེ་ལུང་ཕྲན་ཚེགས་ནས་སྣང་ངོ་ཟེར་མཁན་སོགས་ལུང་ཕྲན་ཚེགས་ཀྱི་གཞུང་རེད་ཟེར་མཁན་སོགས་དེ་ཅིག་གོ་གི་དང་། ད་ལུང་ཕྲན་ཚེགས་ཀྱི་གཞུང་མིན་པ་ཅིག་རྩ་ཤེ་རང་གི་གཞུང་ཡིན་པ་ཆེ། མདོ་འདི་ནི་གསུངས། རྗེ་རིན་པོ་ཆེས་མདོ་འདི་ནི་གསུངས་ཡོད་དེ་ག་རེ་ཟེར་ན་ཕ་གི་ལུང་ཕྲན་ཚེགས་རང་ལ་ཀ་ཏྱ་ཡ་ན་གང་གིས་ཅི། གང་ཟེར་ཅི་ཅི་མི་ཅི་ཡོད་པ་དང་མེད་པ་གཉིས་ཅང་མ་གསུངས་ཅིག་ཡོད་རེད། འོ་ཁོ་རེད་ད། དེ་འདྲ་བའི་མདོ་དེ་ད་ལུང་ཕྲན་ཚེགས་ཀྱི་གཞུང་རང་རེད་བ། འོ་ཁོའི་གཞུང་དེའི་རེད་བ། དོན་དག་དང་འདྲ་ཞིག་མཐའ་གཉིས། ཐེག་དམན་གྱི་མདོ་ལས་མཐའ་གཉིས་ཡོད་པ་བཀག་མཐའ་གཉིས་ཡོད་པ་བཀག་པ་དེ་ཐེག་དམན་གྱི་མདོ་ལས་ཡང་བསྟན་པ་དེ་ད་རྩ་ཤེ་ཡི་ད་ཡོད་གཞུང་དེའི་དྲངས་ཀྱི་ད་ངོ་ཐོག་གོ་ཕ་ཡི་ལུང་ཕྲན་ཚེགས་ཀྱི་འདི་གཞུང་དེའི་དགོངས་པ་དེ་ཡི་འགྲེལ་བྱེད་ལ་འགྲོ་གི་རེད་བ། ལུང་ཕྲན་ཚེགས་ཀྱི་གཞུང་ཁོ་རང་ལ། ཀ་ཏྱ་ཡ་ན་གང་གིས་འཇིག་རྟེན་ནི་ཡོད་པ་ཉིད་དང་མེད་པ་ཉིད་ཅོ་ཅོ་མ་ཡིན་གསུངས་ཡི་ཚིག་དེ་འདི་དབུ་མའི་སྤྱི་དོན་ལ་ཡོད་པ་ད། འོ་དེ་ལྟར་ལུང་ཕྲན་ཚེགས་ཀྱི་གཞུང་རང་རེད། བྱས་པ་སོགས་ད་དེའི་རྗེས་རྗེ་རིན་པོ་ཆེ་ཡིན་ད། མདོ་འདི་ནི་ལུང་ཕྲན་ཚེགས་ནས་སྣང་ངོ་གསུངས་ཡོད་དེ་རེད་མ་གཏོགས་ཡང་འདི་རྩ་ཤེའི་གཞུང་འདི་ཡིན་ད་མ་རེད་བ། དེ་ལྟར་དེའི་བར་དུ་ལ་འཁྲུལ་བ་ཡོང་བ་ཡིན་ད། དེ་ཁ་ཅིག་ཡིན་ད་དབུ་མའི་སྤྱི་དོན་ལ་འདི་དེ་ལུང་ཕྲན་ཚེགས་ཀྱི་གཞུང་རེད་ཟེར་ལབ་ཀྱི་འདུག་དེ་ལུང་ཕྲན་ཚེགས་ཀྱི་གཞུང་མ་རེད་དེ། རྩ་བ་ཤེས་རབ་ཀྱི་གཞུང་རེད། རྩ་ཤེ་རབ་བྱེད་15་པའི་གཞུང་རེད། འདི་རྩ་ཤེ་རབ་བྱེད་15་པའི་གཞུང་ལ་མ་བཞག་ན། རབ་བྱེད་15་པ་ལ་ཤོ་ལོ་ཀ་13་ཡོད་པ་13་མི་ཚང་བར་ཐལ་སྐྱོན་ཡོད་པའི་ཕྱིར་ཟེར་ཕྱིར་དེ་བཀག་ཡོད་རེད་བ། དེ་མེད་ས་རང་ནི་ཡ་དེ་ནི་ཡང་གཞུང་གཅིག་དྲངས་འདི་ཡང་འོ་ན། འདི་འདྲའི་གཞུང་ཡིན་པ་དང་མ་ཡིན་པ་དང་དེ་རབ་བྱེད་བདུན་པ་ཡིན་མ་ཡིན་ཞེས་གཞུང་ཡིན་ཕྱིར་གསུངས། དེ་ནི་དེའི་གཞུག་ཏུ་ད་ཡང་ཤོ་ལོ་ཀ་གཅིག་ཡང་དྲན་པ་ན་གསུངས་ཡོད། ད་དེའི་གཞུག་ཏུ་ཁ་ཅིག་ལན་ག་རེ་རྒྱག་ཡོད་ཟེར་ན་དེ་ཕ་ཡི་ལུང་ཕྲན་ཚེགས་ཀྱི་གཞུང་གི་དགོངས་པ་གཞུང་གོ་ཕ་ཚིག་ཐུང་ལ་ཚུར་ད་ཚིག་སྤྱི་ལ་ཚུར་བསྡུས་ནས་གསུངས་པ་རེད་མ་གཏོགས་གཞན་ངོ་ཐོག་ལུང་ཕྲན་ཚེགས་རང་གཞུང་རེད་ཟེར་གྱི་འདུག་ཡང་དེའི་ལ་ད་ཧ་གསུངས་ང་ལ། ཨ་ནི་བཀག་གི་ཡོད་ལ། ད་གཙོ་བོ་ག་རེ་བཀག་གི་ཡོད་ཟེར་ན་ཧོབ་དེ་བལྟས་ན་ཁོ་ཡང་འདྲ་བོ་འདྲ་ནས་འདྲ་བ། ད་གཞུང་ཁོ་ལ་ལུང་ཕྲན་ཚེགས་གཞུང་ངོ་ལ། ཀ་ཏྱ་ཡ་ན་གང་གིས་ཅི་འཇིག་རྟེན་ཉིད་ནི་ཡོད་པ་ཉིད་དང་མེད་པ་ཉིད་དང་ཟེར་གི་དེ་ལུང་ཕྲན་ཚེགས་གཞུང་རེད་བ། ད་དེའི་གཞུང་དེ་ཚུར་ཚིག་སྤྱི་ལ་ཚུར་བསྡུས་པ་རེད་མ་གཏོགས་གཞན་གཞུང་ཁོ་རང་རེད་བ་ཟེར་ལབ་པ་རེད། ད་དེ་ལ་ད་མ་ཡིན་པ་རེད། རྒྱུ་མཚན་ག་རེ་དྲངས་པ་རེད། དབུ་མའི་སྤྱི་དོན་ལ། རེད་དེ་ཧོབ་དེ་དེ་ཡོད་ག་ལ་དེ་ཧ་ཅང་ལན་དེ་བཏབ་ཡོང་ངོ་ལ། ཡང་ཁོ་ཐེན་ཐ་ཐ་དེ་ཆགས་པ་རེད་བ། རེད་བ། ད་ཁོ་ལ་ཡིན་ད་གསུང་ག་ལ་འདི་ག་རེ་ཟེར་ན། འདི་ཡིན་ད་གཞུང་འདི་ཐེག་ཆེན་གྱི་སྡེ་སྣོད་རེད་གསུང་གི་ཡོད་ད་རེད་ད་རེད་བ། རྩ་ཤེའི་གཞུང་། ཐེག་ཆེན་སྡེ་སྣོད་དུ་ཐེག་དམན་གཞུང་གི་སྐབས་སུ་མཐའ་གཉིས་ཡོད་པ་བཀག་པ་དེ་ བདུད་དེ་བསྟེན་པ་དེ་དོན་ཡོད་མ་རེད་གསུངས། ད་ལན་གོ་དེ་རེད། ད་ལན་ཁོ་དྲུག་རེད་བ། དེ་ག་རེ་ཟེར་ན། ཐེག་དམན་གྱི་སྡེ་སྣོད་དུ་ཐ་སྙད་ཡོད་པ་བཀག་པ་དེ་ད་གཞུང་གི་ལུང་ཁྲིད་དེ་གཞུང་ཀ་ཏ་ཡ་ན་གང་གི་ཞེས་གསུང་གི་དེ་གསུང་གི་ཡོད་རེད་བ། ཐེག་དམན་གྱི་སྡེ་སྣོད་ལ་སྟོང་ཉིད་བསྟན་པའི་ཤེས་བྱེད་རེད་བ་ཁོ། མཐའ་གཉིས་པོ་དེ་ཡོད་པའི་མཐའ་དང་མེད་པའི་མཐའ་གཉིས་པོ་དེ་ཐེག་དམན་གྱི་སྡེ་སྣོད་དུ་བཀག་པ་དེ་གསུངས་པ་ཡིན་ཙང་། ད་ཁ་ཡིག་གི་དེའི་གཞུང་དེ་ཚུར་ཚུལ་གཅིག་ཏུ་བསྡུས་པ་རེད་མ་གཏོགས་གཞན་ད་ག་རང་རེད་བ་ཟེར་ལབ་ད་གཞུག་ལ། ད་དེ་ཕར་འགོག་པ་ནང་ལ། ཐེག་དམན་གྱི་སྡེ་སྣོད་དུ་ཐ་སྙད་ཡོད་པ་བཀག་པ་དེ་ཐེག་ཆེན་གྱི་སྡེ་སྣོད་ལ་ཚུར་བསྡུས་ཏེ་བསྟན་པ་ལ་དོན་ཡོད་མ་རེད་གསུངས། དེ་ཡོང་ཡོད་མ་རེད་བ། ག་རེ་ཟེར་ན་ཁོ་ཐེག་དམན་སྡེ་སྣོད་དུ་ཐ་སྙད་ཡོད་པ་དེ་བཀག་པའི་གཞུང་ཨ་ནི་བཅོམ་ལྡན་འདས་མདོ་རང་ཡོད་པ་རེད། ད་དེ་འདྲ་བའི་མདོ་དེ་ཡོད་པ་དེ་ད་ག་རེ་ཟེར་ན་ཐེག་ཆེན་གྱི་སྡེ་སྣོད་ད་ལུང་གི་རྩ་བ་ཤེས་རབ་ཀྱི་གཞུང་དེ་ཐེག་ཆེན་གྱི་ད་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་འདུས་ཀྱི་རེད། མངོན་པའི་སྡེ་སྣོད་ཟེར་བ། དེ་ཡི་དེ་ཐེག་ཆེན་གྱི་སྡེ་སྣོད་ལ་ཐ་སྙད་ཡོད་པ་དེ་ཐེག་དམན་གྱི་མདོ་ལས་བཀག་པ་རེད་ཟེར་བྱས་ནས་ཚིག་གཅིག་ལ་ཚུར་བསྡུས་པ་ལ་དགོས་དོན་གང་ཡང་ཡོད་མ་རེད་གསུངས་ཏེ། ད་དེ་རེད་བ། ད་དེ་ལ་དགོས་དོན་མེད་པ་དང་འདྲ་ཞིང་གོ། ཞིབ་ཚགས་བྱས་ན་ཁོ་ག་ཡིན་ན། དེ་ཐེག་དམན་སྡེ་སྣོད་ཐ་སྙད་ཡོད་པ་བཀག་པ་རེད་ཟེར་བྱས་ནས། མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེའི་གཞུང་སྐབས་སུ་ཚུར་ཚིག་གཅིག་ལ་བསྡུས་ནས་བཞག་པ་ལ་དགོས་དོན་མེད་པ་རེད་གསུངས། དེ་དགོས་དོན་མེད་པ་དེ་ག་ཚོད་འགྲུབ་དགོས་ཧོབ་བལྟས་ན།